དགོངས་དག་དགོངས་དག་ད་མ་ནིང་རེད་བ། མ་ནིང་16ལ་འགྲོ་དགོས་རེད། ངས་ཀྱི་ད་དེ་ཕོ་གཅིག་པོ་ཟེར་བ། མ་ནིང་ཡི་གེ་16ལ་འགྲོ་དགོས་རེད་བ། 16ནི་གཉིས་དེ་ཤེས་སོང་བ། 14ད་མཁྱེན་པ་བྱེད་དགོས་རེད་ཟེར། དེ་སོགས་སྒྲ་དེ་ནང་14ཡོད་པ་ད་ཧ་གོ་ན་འགྲིག་གོ། གཞན་བྱ་ཡུལ་ཡི་གེ་བཤད་པའི་སྐབས་སུ་11ཚང་མ། 16། 16རེད། 11རེད། ཚང་མ་བཤད་ཚར་བ་རེད་ད། 16རེད་ཟེར་ད་རེད། 16ཚང་མ་བཤད་ཚར་རེད། ད་བྱ་ཡུལ་གསལ་བྱེད་ཀྱི་སྒྲ་བཤད་པའི་སྐབས་སུ་གཉིས་བཤད། ལྷག་མ་ཚང་མ་མཁྱེན་པ་བྱེད་དགོས་རེད་ཟེར། རེད། སོགས་ཟེར་མཁན་འདི་སོགས་སྒྲ་འདི་མཁྱེན་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། སོགས་སུ་མི་འགྱུར་བར་ཤེས་པར་བྱའོ་ཟེར། ཞེས་སུ་བརྗོད་པར་བྱ་ཡི། རྒྱན་དུ་ཞེས་སོགས་སུ། འདི་ངས་ཐུག་ཡིན་ཟེར། རྒྱན་དུ་སོགས། དགོངས་དག་དགོངས་དག་སོགས་གང་དུ་འཇུག་རྒྱུ་ཟེར། དེ་ས། དོ་ག་ད་གའི་མཐའ་ན་རོ་དོ་འདུག་བ། འདིའི་སྒང་ལ་སོགས་རྒྱས་པར་ཟེར་འདུག་བ། འོ་དེ་སོགས་སྒྲ་འདི་ལ་ད་14ལྷག་རེད། 16ནས་གཉིས་བཤད་རེད་བ། གཉིས་བཤད་ཡིན་པ་སོང་ཙང་ལྷག་མ་14ལྷག་བསྡད་ཡོད་རེད་བ། སོགས་སྒྲ་འདི་ལ་16ཡོད། 14ལྷག་ཡོད། འདི་སྐབས་རྒྱན་རྒྱན་ག་ལྟ་བུ་ན་ལ་ཟེར་ན་འདས་ཚིག་ཡིན། འོ་རེད། འདི་ཡང་གསལ་བཤད་ལོགས་ཀ་ཅིག་རེད་ཤག་ཉིས་སོགས་གཉིས་འཁྲུག་འདུག་བ། རྒྱན་དུ་ཟེར་མཁན་སོགས་སྒྲ་འདི་ག་རེ་ཟེར་ན། ཨ་ནི། དཔེར་བརྗོད་རྒྱག་པའི་སྐབས་སུ་ཟེར། སྐབས་རེ། ན་གི་རྗེས་ལ་ཏ་ན་རོ་ཏོ་བྲིས་ཡོད་རེད་ཟེར། ནམ་རྒྱུན་ཡིན་ན་ན་གི་རྗེས་ན་ན་རོ་བྲིས་དགོས་ར། ར་གི་རྗེས་ལ་ར་ན་རོ་རོ་བྲིས་དགོས་ར། སྐབས་རེ་ར་གི་རྗེས་ལ་ཏ་ན་རོ་ཏོ་བྲིས་པ་ཡོད་རེད་ཟེར། བྱས་ཙང་ར་གི་རྗེས་ལ་ཏ་ན་རོ་ཏོ་ག་པར་བྲིས་ཡོད་ནས། ན་གི་རྗེས་ལ་ཏ་ན་རོ་ཏོ་ག་པར་བྲིས་ཡོད་ན་དེ་དུས་ཙམ་པ་ལ་ད་དྲག་ཡོད་པའི་གི་དཔེར་བརྗོད་རེད་ཟེར། གལ་སྲིད། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱ་ན་ན་རོ་ནོ་བྲིས་ཡོད་ན་ཟེར། ཨ་ནི་ད་དྲག་ཡོད་མ་རེད་གསུང་གི་ཡོད་རེད་ཟེར། ད་དྲག་མེད་པ་སོང་ཙང་ཨ་ནི་ཏ་ན་རོ་ཏོ་བྲིས་ཡོད་ན་འགྲིག་གི་ཡོད་མ་རེད་ཟེར། ན་ར་ལའི་མཐའ་ཅན་རྣམས་ནི་འདས་ཚིག་མ་ཡིན་པའི་ཕྱིར་ད་དྲག་མི་ཐོབ་པས་ཟེར། དེ་ཡིན་པ་སོང་ཙང་། ཏ་ན་རོ་ཏོ་བྲིས་པ་དང་ན་ན་རོ་ནོ་བྲིས་པ་གཉིས་ལ་གོ་རྒྱུ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། གོ་རྒྱུ་གཅིག་ག་རེ་ཡོད་རེད་ཟེར་ན། ན་ན་རོ་ནོ་བྲིས་པ་ཡིན་ན་བྱ་བ་གཞན་ལ་འགྲོ་བའི་དཔེར་བརྗོད་འགྲོ་གི་ཡོད་རེད། མ་འོངས་པར་འགྲོ་བའི་དཔེར་བརྗོད་ཡོད་རེད་ཟེར། ཏ་ན་རོ་ཏོ་བྲིས་པ་ཡིན་ན་བདག་གཞན་གང་རུང་མ་རེད་ཟེར། དུས་འདས་པར་འགྲོ་བའི་དཔེར་བརྗོད་རེད། འོ་དེ་གསུང་དགོས། བྱས་ཙང་སོགས་གཉིས་འདི་མཁྱེན་ཟེར། སོགས་གཉིས་ཁྲིད་ཁྲིད་འདུག་ད་ལྟ་ངས་མགོ་ཚོས་ས། ད་གིན་ངས་བློ་དེ་མགོ་ཚོས་མ་སོང་། བྱས་ཙང་། སོགས་གང་མ་འདི་ནང་ལ་ཡི་གེ་14ཚུད་བསྡད་རེད། མིང་གཞི་ལྷག་མ་14དེ་ཚུད་བསྡད་རེད། དེ་བཞིན་དུ་ས། མ་ནིང་གི་འཇུག་པའི་སྐབས་སོགས་འཆད་འགྱུར་གྱི་བྱེད་པ་དང་བྱ་བའི་ཚིག་རྣམས་ཀྱི་སླར་བསྡུའི་སྒྲ་ལའང་དེ་དག་གི་ན་ར་ལ་མཐའི་རྟེན་གྱི་རྗེས་སུ་འཛིན་ཏོ་ལྟ་བུ་དམིགས་བསལ་འགའ་ཞིག་ལས་ཕལ་ཆེར་ད་དྲག་མི་ཐོབ་པར་ངེས་པས་ཏོ་ཡིག་སྒྲ་བརྗོད་པ་མེད་པ་ཉིད་དུ་ཤེས་པར་བྱ་ཞིང་། འདི་རིགས་ཀྱི་རྣམ་དབྱེ་དང་ཕྲད་རྣམས་སྦྱོར་བའི་ཚེའང་འདིས་མཚོན་ནས་རྗེས་སུ་སྤེལ་བར་བྱའོ་ཟེར། ཨ་ནི་ད་ལྟ་ཕྱག་དཔེ་འོག་མ་ཚོ་ལ་ཡོང་གི་རེད་ཟེར། ད་དྲག་ག་དུས་ཡོད་པ་ཡིན་ནའི་དེ་དུས་ཙམ་པ་ཡང་འཇུག་ཡོད་པ་ཧ་གོ་གི་རེད། ཡང་འཇུག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ཤུགས་ཆེ་བ་འདྲ་བོ་དེ་ཨ་ནི་དུས་འདས་པ་རེད་ཟེར། མཐའ་གཅིག་ཏུ་ངེས་པ་ད་དགོས་ཀྱི་མ་རེད། དེ་ནི་ག་རེ་བྱས་ཟེར་ན། ཨ་ནི་ཕོ་ནི་འདས་དང་གཞན་འགྲུབ་ཕྱིར་ཟེར་མཁན་དེ་དཔེར་བརྗོད་དུ་བྱས་པ་ཚང་མ་ཚར་བ་རེད། ད་ག་རེ་ཟེར་ན། མ་ནིང་གཉིས་ཀ་ད་ལྟར་བྱས་ཟེར་རེད། ད་ཕོ་ནི་འདས་དང་གཞན་འགྲུབ་ཕྱིར་ཟེར་མཁན་གསལ་པོ་ཆགས་སོང་ན། མ་ནིང་གཉིས་ཀ་ད་ལྟར་བྱས་ཟེར་དེ་མཚན་གཞི་མི་འདྲ་བ་དགོས་ཡ་མ་གཏོགས་གཅིག་པ་གཅིག་རྐྱང་རེད་ཟེར་བ། སྔོན་འཇུག་མི་འདྲ་བ་རེད། འདི། བདག་ལུགས་རེད། གཞན་ལུགས་གཅིག་པ་རེད་གོ། སྔོན་འཇུག་མི་འདྲ་བ་རེད། འདི། དངོས་སུ་འབྲེལ་བ་ཡིན་མཁན་གྱི་ད་ལྟ་བ་ཡིན་ན་བདག་ཆགས་འགྲོ་གི་རེད། དངོས་སུ་འབྲེལ་བ་ཡིན་མཁན་གྱི་མ་འོངས་པ་ཡིན་ན་གཞན་ཆགས་འགྲོ་གི་རེད། མཚན་གཞི་མི་འདྲ་མང་པོ་ཞིག་བཀོད་ཤེས་ར་གཞན་གཅིག་པ་རེད། མ་ནིང་གཉིས་ཀ་ད་ལྟར་བྱས་ཟེར་ཚིག་འགྲེལ་བརྒྱབ་པ་ཡིན་ན། མ་ནིང་ག་ད་གཉིས་པོ་དེ་ཡིན་ཟེར་རང་ལུགས་ལ། མ་ནིང་ག་ད་གཉིས་པོ་དེ་ཡིན་ཟེར། ཨ་ནི་གཉིས་ཀ་ལ་བ་ཀ་བདག་གཞན་གཉིས་ཀ་ལ་འགྲོ་གི་རེད་ཟེར། དེར་མ་ཟད་ཨ་ནི་དུས་ད་ལྟ་བ་ལ་ཡང་འགྲོ་གི་རེད་ཟེར་སི་ཏུ་རང་ལུགས་རེད། མ་ནིང་ག་ད་གཉིས་པོ་དེ་ཡིན། ཨ་ནི་བདག་གཞན་གཉིས་ཀ་ལ་འགྲོ་གི་རེད། བདག་གཞན་ནང་ལ་མ་གཏོགས་པའི་གི་ད་ལྟ་བ་ལ་ཡང་འགྲོ་གི་རེད་ཟེར། འོ་དེ་གསུང་དགོས་རེད། གཞན་དང་གཞན་གྱི་འགྲེལ་ཚུལ་གཞན་པ་ཡོད་རེད་བ། ཡིན་ནའི་སི་ཏུ་རང་ལུགས་ད་ག་རང་རེད། ཅེས་པས་བསྟན་ཏེ་ཟེར། སྔོན་འཇུག་གི་མ་ནིང་ག་ད་གཉིས་ནི་དངོས་པོ་བདག་དང་གཞན་གཉིས་ཀ་ལ་འཇུག་པ་དང་། དེར་མ་གཏོགས་པའི་དུས་གསུམ་ལས་ད་ལྟ་བ་སྟོན་པའི་ཕྱིར་འཇུག་གོ་ཟེར། དེ་དག་ཀྱང་རིམ་པ་བཞིན་བརྗོད། དཔེར་བརྗོད་ན་ཟེར། ད་མ་ཡང་བང་བྲིས་རེད། ཡང་། སྔོན་འཇུག་ག་དེ་བྲིས། ག་ཡི་འཇུག་ཡུལ་ག་ཚོད་ཡོད་མེད་ལྟ་རྒྱུ་ཡོད་རེད། ག་ཡི་འཇུག་ཡུལ་མིང་གཞི་ག་ཚོད་ཡོད་རེད། ག་ཡི་འཇུག་ཡུལ་མིང་གཞི་ག་ཚོད་11ཡོད་རེད། ཤེས་སོང་ཨ། 11 དེ་ནས་དང་པོ་དེ་ག་རེ་ཟེར་ན། ཀ་སྡེ་གོ་རིམ་ནང་བཞིན། མ་ནིང་ཀ་ནི་ཅ་རེད་བ། མ་ནིང་ཀ་ནི་ཅ་རེད་དེ་རེད་བ། ཅ་དེ་རེད། ལོགས་སུ་སྐྱོར་བ་པོ་སྐྱོར་བྱེད། ཕྱིན་ཕྱི་བ་པོ་ཕྱི་བྱེད། བར་དུ་སྐྱུར་བ་པོ་ཕྱིར་བྱེད། སང་དུ་སྐྱུར་བ་པོ་སྐྱུར་བྱེད། འདི་ཚང་མ་ལོ་ད་ལྟ་བའི་དཔེར་བརྗོད་རེད། བདག་གི་དཔེར་བརྗོད་རེད། ད་དེ་ནས་འབྲུ་ཤད་གཉིས་པ་འདི་ལ་ཉ་གི་མིང་གཞི་ཉ་གི་དཔེར་བརྗོད་རེད། སྔོན་འཇུག་བ་ཡི་དཔེར་བརྗོད་རེད། ད་ལྟ་བའི་དཔེར་བརྗོད་རེད། བདག་གི་དཔེར་བརྗོད་རེད། དེ་ནས་འབྲུ་ཤད་གསུམ་པ་དེ་ན་མིང་གཞི་ཏ་རེད། སྔོན་འཇུག་ག་རེད། ད་ལྟ་བ་དང་། བདག་གི་དཔེར་བརྗོད་རེད། བདག་གི་དཔེར་བརྗོད་ཡིན་པ་སོང་ཙང་ད་ལྟ་བ་རྐྱང་རྐྱང་ཁྲིད་དགོས་རེད། ད་དེའི་རྗེས་ལ་འབྲུ་ཤད་བཞི་པ་དེ་མིང་གཞི་ད་གི་དཔེར་བརྗོད་རེད། ཡང་བདག་གི་དཔེར་བརྗོད་རེད། ཁ་གདང་བ་པོ་གདང་བྱེད། ད་དེའི་འོག་གི་འབྲུ་ཤད་གསར་པ་དེ་མིང་གཞི་ན་གི་དཔེར་བརྗོད་རེད། སྔོན་འཇུག་མ་ནིང་ག་ཡིག་མིང་གཞི་ན་ལ། ཨ་ནི་ད་ལྟ་བའི་དཔེར་བརྗོད་ཡང་མིན་ན་བདག་གི་དཔེར་བརྗོད། སྣོན་པ་པོ་སྣོན་བྱེད། དེ་ནས་འབྲུ་ཤད་འོག་མ་དེ་ཁྲིད་བཏང་ན་མིང་གཞི་ཙ་གི། བཙག་འཐུས་བཙག་པ་པོ་བཙག་བྱེད། དེ་ནས་འབྲུ་ཤད་གསར་པ་དེ་གི་བློས་གཞིག་པ་པོ་མིང་གཞི་ཞ། དེ་ནས་འབྲུ་ཤད་གསར་པ་དེ་གི་ཕྲག་ལ་གཟར་བ་པོ་ཕྲག་པ་ལ་གཟར་བ་པོ་མིང་གཞི་ཟ། དེ་ནས་འབྲུ་ཤད་གསར་པ་དེ་གི་གཡེང་བ་པོ་མིང་གཞི་ཡ། དེ་ནས་འབྲུ་ཤད་གསར་པ་ཞིག་གི་བྲེལ་གཤིབ་པ་པོ་གཤིབ་བྱེད་མིང་གཞི་ཤ། དེ་ནས་འབྲུ་ཤད་རྗེས་མ་དེ་གི་མིང་གཞི་ས། ཨ་ནི་སྔོན་འཇུག་མ་ནིང་ག། དངོས་པོ་བདག་གི་དཔེར་བརྗོད། དྲིལ་བུ་བསིལ་བ་པོ་བསིལ་བྱེད་ཟེར། འོ་འདུག་སེ་རྐྱང་རྐྱང་རེད་དེ། ད་དེ་ནས་མར་ཕྱིན་སོང་ན་ཅེས་པ་ལ་སོགས་པ་རྣམས་སོ་ལབ་སོང་ཨ། ད་དཔེར་བརྗོད་རེ་རེ་ཚང་མ་དྲངས། གཞན་ཡང་འདི་འདྲ་མང་པོ་ཡོད་རེད་བ། བྱས་ཙང་སོགས་སྒྲ་དེའི་ནང་ལ་ཨ་ནི་མིང་གཞི་མ་ནིང་ཡིན་མཁན་ཁ་ཚ། སྔོན་འཇུག་མ་ནིང་ཡིན་མཁན། ཨ་ནི་འཇུག་ཡུལ་མིང་གཞི་11ཡིན་མཁན་ཡོད་ཚད་ཐམས་ཅད་ལ་ཚུད་བསྡད་ཡོད་རེད་བ། དེ་ལ་གྲངས་ངེས་ཅན་གང་མ་རེད། སོགས་སྒྲ་འདི། དེ་བཞིན་དུ་ས། ད་ག་ཡིག་བྱེད་པ་པོ་བདག་ལ་ཡོད་པའི་ལས་སམ་བྱེད་པ་ལ་བརྩམས་པ་ནི་ཞེ་དྲག་ལས་སླ་པོ་རེད་བ། བདག་ཅེས་ལབ་ཚར་ན་བྱེད་ལས་ཚིག་གི་སྒྲ་ལབ་ཡ་ཅིག་དགོས། ཚིག་གྲོགས་དབང་གིས། ད་གི་ག་ལ་རེད་ཟེར་ན། ཨ་ནི་བཅར་བ་པོ་ལ་རེད་བ། ད་ལྟ་བཅར་བར་བྱེད་བཅར་རོ། ད་གི་ལྕི་བ་པོ་ལ་ན་ལྕི་བར་བྱེད་ལྕིའོ་ཟེར། ད་ཡིན་ནའི་མ་འདུག་ཟེར་བ་འདི་ཚང་མ་གསུང་གི་མ་རེད། ཕལ་ཆེར་ཁ་ཤས་ཤིག་མ་གཏོགས་ཅིག་མིང་གཞི་ཅ་ལ་གསུངས་སོ། དེའི་རྗེས་ལ་མིང་གཞི་ཉ་ལ་གསུངས་སོ། གཉིས་མ་གཏོགས་གསུངས་མ་སོང་། ཁོ་རང་འཇུག་ཡུལ་11ཡོད་རེད་བ། བྱས་ཙང་ཞེས་སོགས་ཟེར་མཁན་ལྷག་མ་དགུ་ཡོད་རེད། ཞེས་སོགས་རིམ་པ་བཞིན་དུ་སྦྱར་ཏེ་དཔེར་བརྗོད་པར་བྱའོ་ཟེར་མཁན་གྱི་སོགས་སྒྲ་འདིའི་ནང་ལ་ལྷག་མ་ཡི་གེ་དགུ་ཡོད་རེད། མ་ནིང་ག་ཡིག་གི་འཇུག་ཡུལ་11དངོས་སུ་ཡོད་པའི་ནང་ནས་གཉིས་དངོས་སུ་བཤད་ཚར་བ། ལྷག་མ་དགུ་དེ་བསམ་བཏང་འདུག་སོགས་སྒྲ་འདིའི་ནང་ལ། ད་ག་རེ་ཟེར་ན། མ་ནིང་གཉིས་ཀ་ལ་བ་གི་བདག་གཞན་གཉིས་ཀ་ལ་འགྲོ་གི་ཡོད་གསུངས་པ་རེད་བ། མ་ནིང་ག་དེ་བདག་ལ་འགྲོ་བའི་དཔེར་བརྗོད་ཚར། ད་གཞན་ལ་འགྲོ་བའི་དཔེར་བརྗོད་རེད། ག་ཡིག་གཞན་བྱ་བའི་ཡུལ་ལ་འཇུག་པའི་དཔེ་ནི་ཟེར། ཡང་མར་བང་བྲིས་རེད། དང་པོ་དེ་བཅད་བྱའི་ཤིང་། དེ་ནས་འབྲུ་ཤད་གསར་པ་དེ་བསྙག་བྱའི་ཟས། མིང་གཞི་ཉ། དེ་ནས་འབྲུ་ཤད་གསར་པ་ཅིག་གི་མིང་གཞི་ཏ། གཏད་བྱའི་རྫས། དེ་ནས་འབྲུ་ཤད་གསར་པ་ཅིག་གི་ཨ་ནི་མིང་གཞི་ས། གསོལ་བ་གདབ་བྱའི་ཡུལ། རེད་བ། དེ་ནས་ལྔ་པ་དེ་ག་རེ་ཟེར་ན། ཨ་ནི་ལྔ་པ་དེ་ཆད་བསྡད་ཡོད་ད། ཟེར་ས་ག་རེ་ཆད་ཡོད་རེད་ཟེར་ན། ཁྱེད་རང་ཚོ་དེ་ནང་ལ་བཙག་བྱའི་ཤ་འདུག་ཨ། འདུག་མི་འདུག་འདི་གི་སྔོན་ལ་ཨ་ནི་མིང་གཞི་ན་ཡིན་མཁན་ཁ་ཚ་གོ་ད་རེད། མིང་གཞི་ན་ཡིན་མཁན་སྔོན་འཇུག་མ་ནིང་ཡིན་མཁན་འདུག་པས། མི་འདུག་ཨ། རྒྱ་གར་པར་མ་འདི་ལ་ཡོད་མ་རེད། བོད་ནས་པར་རྒྱག་དེ་འདུག་པས། བོད་ནས་པར་རྒྱག་པ་ཞིག་འདུག་ཨ། འདི་བོད་འདུག་པས། འདུག་པས་འདི་བུ་ལ། ན་མི་འདུག་ཨ། འོ་ད་འདི་བསྣན་དགོས་རེད་དྲན་འདུག་གང་ཡིན་ཟེར་གང་དེ་ལ་སྣོན་པ་པོ་ལབ་ཚར་སོང་ཨ། ད་དེ་ལ་སྣོན་པར་བྱེད་ལབ་ཡ་ཅིག་དགོས་རེད་བ། སྣོན་པར་བྱེད་མར་དགོངས་དག་མ་འོངས་པ་རེད་བ། སྣོན་བྱའི་འབྲས་ལབ་དགོས་བྱས་ཟེར་བ། གའོ་ན་ན་རོ་སྣོ་ན་སྣོན། བ་ཡ་བཏགས་བྱ། འའོ་ད་ར་བཏགས་དྲ་འགྲེང་བུ་དྲེ། སྣོན་བྱའི་འབྲས། ད་གི་གོང་དེ་ལ། ཨ་ནི་མ་ནིང་ག་ཡིག་མིང་གཞི་ན། ཨ་ནི་བདག་གི་དཔེར་བརྗོད་ལ་འོག་ཏུ་སྣོན་པ་པོ་སྣོན་བྱེད་ལབ་རེད་བ། ད་ད་ལྟ་ག་རེ་ཟེར་ན་གཞན་ལབ་དགོས་རེད་བ། ཨ་ནི་གཞན་དེ་ལ་བྱ་ཡུལ་དང་དེ་དང་འབྲེལ་བའི་ལས་དགོས་རེད་བ། བྱ་ཡུལ་ག་རེ་ཟེར་ན་སྣོན་བྱའི་འབྲས། དེ་དང་འབྲེལ་བའི་ལས་ལ་འོག་ལ་ཡོང་དགོས་རེད་བ། སྣོན་པར་བྱེད་ཟེར། ཞེས་འདི་ཆེད་དུ་དྲན་གྱི་འདུག་དེ་ལྟར་མིན་ན། ཨ་ནི། གཞན་ལ་སྤྲོད་པའི་སྐབས་སུ་11་གདམ་དགོས་མ་རེད། མ་ཎི་བདག་ལ་11་སྤྲོད་པ་ནང་བཞིན་མ་ཎི་གཞན་ལ་11་སྤྲོད་དགོས་རེད་བ། འགྲོ་གི་མེད་ན་ད་ད་ག་རང་འགྲོ་གི་ཡོད་རེད། བྱས་ད་བོད་དེ་ལས་མི་འདུག་བ། རྒྱ་གར་དེ་ལས་མི་འདུག་བ། བྱས་ད་ང་ཚོ་ག་རེ་ལྟ་དགོས་རེད་ཟེར་ན་སི་ཏུ་གི་བཀའ་འབུམ་ལྟ་དགོས་རེད་བ། བཀའ་འབུམ་ནང་གི་འགྲེལ་ཆེན་ནང་འདི་འདུག་མི་འདུག་གལ་སྲིད་མི་འདུག་ན། ཨ་ནི་འདི་ལ་ག་རེ་ཟེར་ཟེར་ན་པཎྜི་ཏ་མཉམ་པར་མ་བཞག་པའི་གཏམ་ཟེར། མཁས་པ་ཚོ་ཕྱག་ལས་གནང་བའི་སྐབས་སུ་ཨ་ནི་བར་དུ་ལས་ཀ་གཞན་པ་བྱུང་རྗེས་མི་ཟེར་རྒྱུ་རེད་ད། ཇི་ལྟར་ང་ཚོ་བཅུག་པ་ཡིན་ན་ནོར་ཡོད་མ་རེད། དེ་སོ། བྱས་ཙང་གནོད་བྱེད་འདྲེ་ཟེར་དེ། ཚིག་གྲུབ་འདི་ཅིག་རེད་དེ་ད་ག་རེ་ཡིན་ནའི་འགྲིག་ཤོར་བ། ད་ཡིན་ནའི་གནོན་པ་པོ་གནོན་བྱེད་འོག་ཏུ་གནོན་པ་པོ་ལབ་ཡིན་ནའི་མ་ག་རེ་ཡིན་ནའི་འགྲིག་ར། ད་ཡིན་ནའི་འདྲེ་གནོན་པ་ལབ་ཡིན་ཏེ་ཡོངས་གྲགས་ཚར་བ་གནོན་བྱེད་འདྲེ་ཟེར། དེ་ནས་འབྲུ་བཤད་ལྔ་པ་དེ་བཙག་བྱའི་ཤ་མིང་གཞི་ཙ། དེ་ནས་འབྲུ་བཤད་དྲུག་པ་དེ་གི་ད་དྲུག་པ་ཆགས་མ་བདུན་པ་ཆགས་ཀྱི་ར་བ། གཞལ་བྱའི་ཚད་ཞ། དེ་ནས་བརྒྱད་པ་དེ་གི་མིང་གཞི་ཟ། མ་ནིང་ག་ཡིག་གཟར་བྱའི་གོས། ད་གི་གཟར་བ་པོ་ལབ་སོ་གཟར་བྱའི་གོས། དེ་ནས་འབྲུ་བཤད་གསར་པ་ཞིག་གིས་གཡབ་བྱའི་གཡབ་མོ། མིང་གཞི་ཡ། སྔོན་འཇུག་མ་ནིང་། དེ་ནས་གཤག་བྱའི་ཤིང་། མིང་གཞི་ཤ། སྔོན་འཇུག་མ་ནིང་། ཨ་ནི་བསལ་བྱའི་བགེགས། བསང་བྱའི་སྔགས། བསིལ་བྱའི་དྲིལ་བུ། དུམ་བུར་བསིལ་བྱ། གསོ་བྱའི་བུ་ལ་སོགས་པ་རྣམས་སོ་ཟེར་བ། ད་འདི་སོགས་སྒྲ་འདི་ནང་ལ་གྲངས་ངེས་ཅན་གས་མ་རེད། སྤྱིར་བཏང་ནས་བྱ་ཚིག་ཡོད་མཁན་ཐམས་ཅད་ལ་མ་ནིང་ཡིན་མཁན། ཨ་ནི་མིང་གཞི་11་གང་རུང་པ་ཡིན་མཁན་བྱ་ཚིག་ཐམས་ཅད་ལ་འདི་སྐབས་སྦྱར་དགོས་རེད་ཟེར། ད་འདིའི་རྗེས་ལ་ག་རེ་ཟེར་ན། ཡང་གཞན་ལ་འགྲོ་ཚར་ན། གཞན་དང་འབྲེལ་བའི་ལས་ཡིན་དགོས་ར། བྱ་ཡུལ་དང་འབྲེལ་བའི་ལས་རེད། ད་བྱ་ཡུལ་དང་འབྲེལ་བའི་ལས་ཡིན་པའི་སྐབས་སུ། ད་གིན་ཞུས་པ་ནང་བཞིན་རེད། ཨ་ནི་དཔེར་བརྗོད་གཉིས་རང་གཉིས་ཀྱི་ལྷག་མ་ཚང་མ་སོགས་སྒྲའི་ནང་ལ་ཡོད་རེད་བ། བྱས་ཙང་གཉིས་དེ་ག་རེ་ཟེར་ན། སྔོན་འཇུག་མ་ནིང་། མིང་གཞི་པ། ཨ་ནི་བྱ་ཡུལ་གསལ་བྱེད་ཀྱི་ལས། སྔོན་འཇུག་མ་ནིང་ག། མིང་གཞི་ཉ། ཨ་ནི་བྱ་བའི་ཡུལ་ཡིན་པའི་བྱ་བ། ལྷག་མ་ཚང་མ་ལོ། ལྷག་མ་དགུ་དེ་10་11་ནས་གཉིས་ལྷག་སོང་། འོ་དེ་ཚང་མ་ལ་སོགས་སྒྲའི་ནང་ཡོད་རེད། གཏང་བར་བྱ་གཏང་ངོ་། སོགས་རིམ་བཞིན་སྦྱར་ནས་དཔེར་བརྗོད་པར་བྱའོ་ཟེར། སོགས་སྒྲ་ཞིག་འདུག་བ། དེའི་ནང་ལ་ལྷག་མ་དགུ་དེ་ཡོད། དེ་ལྟར་སོགས་མི་འདྲ་གཉིས་འདུག་བ། སོགས་ཁ་ཤས་ག་རེ་ཟེར་ན་ཆ་ཚང་གཅིག་བཀོད། ཨ་ནི་སོགས་ལབ་ཡིན་ན་ད་དུང་མང་པོ་ཡོད་རེད་ཟེར་བ། ཁ་ཅིག་སྡེ་ཚན་རེ་དང་གཅིག་རང་འཁྱེར་ཡོང་། སྡེ་ཚན་འདིའི་ནང་ནས་11་ཡོད་པས་ན་གཉིས་མ་གཏོགས་མ་ཤེས་ན། ཨ་ནི་སོགས་ལབ་ཡིན་ན་ལྷག་མ་དགུ་དེར་གོ་དགོས་བ། དེ་སོགས་སྒྲ་ལ་གོ་ཆེ་ཆུང་མང་པོ་ཞེ་དྲག་འདུག་བ། དེ་ཞིབ་ཚགས་པོ་ལོག་ཏུ་ཞུ་བའི་སྐབས་སུ་སོགས་སྒྲ་དེ་ཚོ་ངོས་འཛིན་བྱེད་དགོས་རེད། སྔ་མ་དང་ཕྱི་མ་དང་སོགས་སྒྲ་དང་། འོ་ད་འདི་སྐད་དུ་ངོས་འཛིན་ཐུབ་པ་ཡིན་ན། ཨ་ནི་དཔེ་ཆ་ཀོ་མེན་ཊ་རི་སློབ་སྦྱོང་བྱེད་པའི་གི་དགེ་མཚན་རེད་དེ། ཚགས་པར་ཀློག་པ་ཙམ་མ་ཡིན་པ། ད་མ་ནིང་གཉིས་ཀ་ལབ་པའི་སྐབས་སུ་ག་ཚར་བ་རེད། ད་ད་རེད། ད་ཡིག་ད་བྱེད་པ་པོ་ལ་འཇུག་པའི་དཔེར་བརྗོད་ནི་ཟེར། མནལ་མས་དཀྲི་བ་པོ། མནལ་མ་དཀྲི་བ་པོ་ཡག་ཟེར་བ། དཀྲི་བྱེད་རྟ་སྐྱོ་བ་པོ་སྐྱོ་བྱེད་ལབ་པའི་སྐབས་སུ་དང་པོ་དེ་རེད། མ་ནིང་ད་ཡིག་སྔོན་འཇུག་ཕོ་བ་ཡིག་ཀ་ལ་འཇུག་པའི་དཔེར་བརྗོད། དེ་ཡང་དག་ལ་འཇུག་པའི་དཔེར་བརྗོད། ད་དེ་ནས་འབྲུ་བཤད་གཉིས་པ་དེ་གི་མ་ནིང་ད་ཡིག་མིང་གཞི་ག་དག་ལ་འགྲོ་བའི་དཔེར་བརྗོད། འབྲུ་བཤད་གསུམ་པ་དེ་གི་མ་ནིང་ད་ཡིག་མིང་གཞི་པ་ལ་དག་ལ་འགྲོ་བའི་དཔེར་བརྗོད། བཞི་པ་དེ་གི་མ་ནིང་ད་ཡིག་མིང་གཞི་བ་དག་ལ་འགྲོ་བའི་དཔེར་བརྗོད། འབྲུ་བཤད་ལྔ་པ་དེ་གི་མ་ནིང་ད་ཡིག་མིང་གཞི་མ་དག་ལ་འགྲོ་བའི་དཔེར་བརྗོད། རེད་སོ། ད། ཡང་འདི་གཅིག་ཆེད་དུ་དྲན་དགོས་ངེས། ཆེད་དུ་ཡ། ད་རེད་བ། ད་དེ་ཡིག་ག་ཚོད་འགྲོ་གི་རེད། ཕོ་ཡི་བ་ནི་ཀ་ཅ་ད་ཙ་ང་ཅ་ཉ་ད་ན་ཛ་ཤ་ས་ར་ཛ་མ་ནིང་ག་ནི་ཅ་ཏ་ཙ་ཉ་ད་ན་ཙ་འཇུ་མ་ནི་ཀ་བ་ཀ་བ་མོ་ཡི་མ་རེད། མ་ནིང་། མ་ནིང་མ་ནིང་མ་ནིང་ག་ནི་ཅ་ཏ་ཙ་ཉ་ད་ན་ཅ་ཙ་ས་འཇུ་མ་ནིང་ད་ཡིག་ནི་ཀ་བ་ཀ་བ་ང་མར་འཇུག་ཀ་པ་ག་བ་ང་མ་ཟེར་བ། ང་ང་དེ་ཆེ་སོ་ཆེ་མི་འདོད། ཀ་པ་ག་བ་ང་མ་ཟེར་བ། དྲུག་ནི་མེད། ང་འདུས་པ་དེ་བུ་དཔེར་བརྗོད་ནང་། བྱེད་པའི་ཡི་གེ་10་པོ་ནི་གང་མིང་གི་ནས། ཞེད་སྣང་བསྐུལ་གྱི་མི་དངངས་སྐྲག་སྐྱེ་བཅུག་པ་དེ་འདྲས། ར་དངངས་པར་བྱས་ཟེར་དེར་ཡོང་ཆོག་གི་ར། ད་ཡོད་མེད་ལྟ་རྒྱུ་ར་འདི་ནང་ཆེད་དུ་བ། ཡང་ན་ནི། ཨ་ནི་སྤྱིར་བཏང་མ་ཎི་ད་ཡིག་དེ་ང་ལ་འགྲོ་གི་ཡོད་རེད་དེ་ད་ལ་འགྲོ་གི་ཡོད་མ་རེད་ལབ་ཡོད་ན་ནི་མི་ཤེས་རོ། བསམ་བཏང་ཡོད་ཟེར་བ། གང་ལྟར་གཅིག་ཆད་དེ་ཡོད། གཅིག་ཆད་པ་དེ་ཆད་རེད་དོ་དངོས་གནས་འགྲོ་གི་མི་འདུག་དེ་བསམ་བཏང་རྒྱུ་རེད། སྤྱིར་བཏང་དངངས་པར་བྱེད་ཟེར་དེ་ནི་ཡོད་རེད། དངངས་པ་པོ་ཟེར་ནས་འགྲིག་ཡིན་འགྲིག་བྲིས་ན་འགྲིག་གི་ཡོད་མི་ཤེས་ར་བསམ་བཏང་ཡ་རེད་དོ། མ་ཎི་ད་བྱེད། ད་ད་ཡིག་བྱེད་པ་ཙམ་ལ་གྲུབ་པ་ནི་ཟེར་ད་གཅིག་པ་རེད་བ། ད་ད་ལ་འགྲོ་ཚར་ན་བྱེད་ལས་ཚིག་གི་ཧྲ་དུ་འགྲོ་ཡོད་རེད་བ། བྱས་ན་བཀྲི་བར་བྱེད་བཀྲིའོ། མགར་བར་བྱེད་མགར་རོ་སོགས་ཟེར་ད་སོགས་སྒྲ་འདི་ནང་ལ་མ་ནིང་དྲུག་ཡོད་པ་ད་གི། མ་ནིང་ད་དེ་འཇུག་གི་མིང་གཞི་དྲུག་ལ་འཇུག་གི་ཡོད་པ། དྲུག་ལ་འཇུག་པའི་ནང་ནས་གཉིས་བཤད་ཚར་ན་ལྷག་མ་བཞི་ཡོད་རེད་བ། སོགས་སྒྲ་འདི་ནང་ལ། སོགས་སྒྲ་འདི་ནང་ལ་བཤད་ད་སོགས་སྒྲ་འདི་དྲུག་སོགས་སྒྲ་འདི་ནང་ལ་བཞི་ཡོད་རེད། བྱས་ཙང་ངས་སོགས་སྒྲ་བཞི་ཡོད་རེད་དགུ་ཡོད་རེད་ལབ་པའི་སྐབས་སུ། དེ་ལབ་པའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་ཚོ་སྐད་ཡིག་ལ་ཡར་རྒྱས་སྐྱེ་འགྲོ་གི་མ་རེད་ད། ཡིན་ནས། ཨ་ནི་གནས་ཚུལ་དེ་གསལ་པོ་ཤེས་ན་ཏན་ཏན་ཕན་གི་རེད་དྲན་གི་འདུག་རྣམ་གཞག་དབྱེ་བ་ཕྱེ་བའི་སྐབས་སུ། རྗེས་མ་འགྲེལ་བཤད་བྱེད་པའི་སྐབས་སུ་སོགས་སྒྲ་དེ་ག་རེ་ལབ་དགོས་རེད་ཟེར་ན་སོགས་སྒྲ་དེ་གི་གོ་བ་འདི་འདྲ་ཟེར་རེད་ལབ་ཡ་ལ་ཏན་ཏན་ཕན་གི་རེད་དྲན་གི་འདུག་དེ་བཞིན་དུ་ས། ད་ཡིག་གཞན་བྱ་བའི་ཡུལ་ལ་འཇུག་པའི་དཔེར་བརྗོད་ནི་ཟེར་གྱི་རེད། ཨ་ནི་དཀྲིག་བྱའི་འདོད། དཀྲི་བྱའི་འདོད་རིགས་བསྐྱུར་བྱའི་རྟ་གཅིག་བྱས། དེ་ནས། བསྐྱུར་བྱའི་རྟ་ཟེར། ད་དེ་དགར་བྱའི་གནས་ཟེར་ཞིག་འདུག་བ། འདུག་མི་འདུག་གཉིས་སུ་ཡ་དགར་བྱའི་གནས། བྱས་ཙང་ངས་བསམ་བཏང་ན་དགར་བྱའི་གནས་ཟེར་དེ་འདི་ལ་དེ་བྲི་དགོས། འབྲུ་བཤད་ཅིག་བྲི་དགོས་རེད་དྲན་དགོས། འདི་ཚང་མ་ལ་མིང་གཞི་རེ་རེ་བྱེད་པ་འགྲོ་བའི་སྐབས་སུ་འབྲུ་བཤད་རེ་རེ་བྲི་གི་ཡོད་བ། འདི་ནང་ལ་མིང་གཞི་བྱེད་པ་འགྲོ་གི་འདུག་ཡིན་ནའི་འབྲུ་བཤད་མི་འདུག་བ། འབྲུ་བཤད་ཡོད་ན་ཨ་ནི་ནམ་ཚོ་གྲངས་ཀ་རྒྱབ་བདེ་པོ་འདུག་དང་པོ་དེ་ལ་མ་བརྒྱབ་ཡིན་ནའི་ད་ཡིན་པ་ཆ་ཞིག་འབྲེལ་མེད་པ་སོང་ཙང་དེ་ནས་མིང་གཞི་རེ་རེ་བྱེད་པ་འགྲོ་བའི་སྐབས་སུ་ཨ་ནི་འབྲུ་བཤད་རེ་རེ་རྒྱབ་འདུག་ཚང་མ་ལ། དགར་བྱའི་གནས་དང་བསྐྱུར་བྱའི་རྟ་བར་དུ་ལ་མིང་གཞི་བྱེད་པ་འགྲོ་གི་འདུག་དེ་འབྲུ་བཤད་མི་འདུག་ཨ། གཅིག་བརྒྱབ་ཡིན་ན་དགེ་མཚན་འདུག་དགེ་མཚན་འདུག་དྲན་གི་འདུག་རྗེས་མ་ནས་པར་བརྒྱབ་དུས་ཞུ་དག་བཏང་ཡ་ལ་ཁྱད་པར་འདུག་ཨ། ད་དེ་ནས་མར་ཡོང་རྗེས་འབྲུ་བཤད་གསུམ་པ་དེ་འདི་རེད་འདུག་ཨ། དགག་པགས་བྱའི་ལྐོག་གྱུར། འབྲུ་བཤད་བཞི་པ་དེ་རེལ་བྱའི་པགས་པ། རེལ་བྱའི་པགས་པ། ད་གི་འདི་ན་འདི་ལ་ཡིན་པ། གཅིག་གཅིག་གཉིས་གསུམ། འོ་རེད། ཏག་ཏག་རེད། ད་དེ་ནས། སྨད་བྱའི་ཉམས་ཟེར་ཞིག་འདུག་ཨ། འདུག་མི་འདུག་འོ་འདིའི་མིང་གཞི་བྱེད་འགྲོ་གི་འདུག་ཨ། བྱས་ཙང་འདི་ལས་ཕལ་ཆེར་འབྲུ་བཤད་ཞིག་དགོས་འདུག་དྲན་གྱི་འདུག་འབྲུ་བཤད་ཡོད་པ་ཡིན་ན་ཏག་ཏག་འགྲིག་འདུག་ཨ། བྱས་ཙང་དངངས་ཟེར་མཁན་དེ་དེ་ལས་བྲིས་མི་འདུག་ཨ། དངངས། བདག་ལས་མི་འདུག་གཞན་ལས་མི་འདུག་ཨ། འོ་དངངས་དངངས་དངངས་ཟེར་མཁན་དེ། ད་འགྲིག་གི་འདུག་མི་འདུག་བསམ་བཏང་ཡ་རེད། ཕལ་ཆེར་གཅིག་བྱས་ན་སོགས་ནང་ཡོད་པ་སོགས་རྒྱག་གི་ཡོད་རེད་དྲན་གྱི་འདུག་ད་ལྟའི་ཡ་མཚན་པོ་འདུག་ཨ། ཡག་པོ་བསམ་བཏང་ད། ད་སྔོན་མ་ང་ཚོ་ག་རེ་བྱས་པ་རེད་ཟེར་ན། ཨ་ནི། གཞན་ཚང་མ་ལ་སོགས་སྒྲ་ནང་བླུགས་མེད་པ། ཁ་ཚ། བྱ་ཡུལ་ཡིན་མཁན་གྱི་གཞན་ཚང་མ་སོགས་སྒྲ་ནང་བླུགས་མེད་པ། བྱ་ཡུལ་ཡིན་མཁན་གྱི་བྱ་བའི་ཡུལ་ལ་ཡོད་པའི་ལས་དེ་ཚོ་གཉིས་ལ་ཚང་མ་སོགས་སྒྲ་ནང་ཡོད་པ། ད་ལྟ་འདིའི་ནང་ལ། མ་ནིང་ད་ཡིག་འདི་ཨ་ནི་འཇུག་ཡུལ་ཡི་གེ་དྲུག་ལ་བརྗོད་པའི་སྐབས་སུ། ཨ་ནི་སོགས་ལབ་ཡིན་ན། ང་དེ་བཤད་མེད་པ་སོང་ཙང་སོགས་སྒྲ་ནང་བླུགས་ལབ་ན་མ་གཏོགས་ཅི་གཞན། སྐབས་དོན་གྱི་སོགས་སྒྲ་དེ་གཞན་པ་ནང་བཞིན་མེད་པ་བཟོ་འདྲ་ཆགས་བསྡད་ཡོད་རེད། ད་ཡིག་ས་གཞན་བྱ་བ་ཙམ་ལ་འཇུག་པ་ནི་ས་ད་གཅིག་པ་རེད་བ། བཀྲི་བར་བྱ་ཞེས། ཨ་ནི། དགར་བར་བྱ་ཞེས་གཉིས་ལབ་རེད་བ། ལྷག་མ་ནང་ནས་ཀ་པ་ཀ་པ་སྔ་མ་དྲུག་ནས་སོགས་སྒྲ་ནང་བཞི་ལབ་རེད་བ། སྔ་མ་བཞིན་དུ་སྦྱར་ནས་རྟོགས་པར་བྱའོ་ཟེར། མ་ནིང་གི་སྔོན་འཇུག་གཉིས་པོ་ཟེར། དེ་བཤད་མ་ཐག་པའི་བདག་གཞན་གཉིས་པོ་དེར་མི་ལྡོག་པའི་དུས་ད་ལྟ་བ་ལ་འཇུག་པའི་ཚུལ་ནི་ཟེར། ད་དེ་ལྟར་བྲིས། དེ་ལ་མ་ནིང་གཉིས་ཀ་ད་ལྟར་བྱས་ལབ་པའི་སྐབས་སུ་མ་ནིང་གཉིས་ཀ་དེ་བདག་དང་གཞན་ལ་འགྲོ་བའི་དཔེར་བརྗོད་ལབ་ཚར་བ་ད། ད་ད་ལྟར་བྱས་ཟེར་དེ་བདག་གཞན་མ་ཡིན་མཁན་གྱི་ད་ལྟ་བ་ཡིན་མཁན་ཅིག་བཤད་དགོས་པ་རེད་བ། འོ་འདི་རེད། བྱེད་པ་པོ་བདག་དང་འབྲེལ་བའི་བྱེད་པའི་ཚིག་གི་དཔེར་བརྗོད་དེ་རྣམས། ཉིད་ཚིག་གྲོགས་ཀྱིས་བསྒྱུར་བ་ལས་ཤེས་པར་བྱའོ་ཞེས། དེ་ཡང་ཟེར། བཅར་བར་བྱེད་བཅར་རོ། བཀྲི་བར་བྱེད་བཀྲིའོ་ལྟ་བུ་ད་ལྟ་བའི་སྒྲ་ཡིན་མོད་ཀྱི་ཟེར། གཟུང་བར་བྱ་གཟུང་ངོ་། དགང་བར་བྱ་དགང་ངོ་། གཞན་ལྟ་བུ་སྒྲ་ལའང་ཤེས་མཚུངས་ཡོད་པས་སྔར་སྟོབས་མཚུངས་ཀྱི་བདག་གཞན་དུ་ཟླས་ཕྱེ་བའི་བདག་སྒྲའི་ཁོངས་སུ་བསྡུས་ནས་བརྗོད་ཟིན་པས་ཟེར། ད་འདི་བཤད་སྟངས་འདི་ཏོག་ཙམ་མགོ་ཐོམ་མེད་འདྲ་བ་ཅིག་གསུངས་འདུག་དྲན། གང་ཡིན་ཟེར་ན་འདི་ནང་ལ་བདག་གཞན་མ་ཡིན་གྱི་དཔེར་བརྗོད་བཤད་དགོས་རེད་བ། བདག་གཞན་མ་ཡིན་གྱི་དཔེར་བརྗོད་གསུངས་པའི་སྐབས་སུ་ཐད་ཀར་བདག་གཞན་མ་ཡིན་དཔེར་བརྗོད་མ་གསུངས་པ་ཅིག་སྔོན་ལ་བདག་གཞན་གྱི་དཔེར་བརྗོད་དུ་གསུངས། དེ་གི་དེར་བདག་གཞན་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་ཤེས་མཚུངས་ཡོད་དང་བདག་གཞན་རེད་ཟེར། ད་དངོས་སུ་མ་འབྲེལ་བ་ག་ས་དངོས་སུ་འབྲེལ་བ་ཡིན་ན་ཡང་། ཨ་ནི་བདག་གཞན་མེད་མཁན་གྱི་ད་ལྟ་བ་དེ་ག་ས་ཤེས་མཚུངས་མེད་ཙང་བདག་གཞན་མ་རེད་དེ་འོག་ལ་ཤེས་དགོས་རེད། ཁོ་རང་གི་དཔེར་བརྗོད་དངོས་གནས་དེ་ག་རེ་ཟེར་ན། འདི་རེད་ད། སྒྲ་ལའང་ཤེས་མཚུངས་ཡོད་པས་སྔར་སྟོབས་མཚུངས་ཀྱི་བདག་གཞན་དུ་ཟླས་ཕྱེ་བའི་བདག་སྒྲའི་ཁོངས་སུ་བསྡུས་ནས་བརྗོད་ཟིན་པས་འདིར་ནི་དོན་གྱི་བདག་བྱེད་པོའི་ཚིག་ཡིན་ཡང་གཞན་གྱི་སྒྲ་ལ་དེ་དང་ཤེས་མཚུངས་སྦྱར་རྒྱུ་མེད་པས་གོང་སྨོས་བདག་སྒྲའི་ཁོངས་སུ་བསྡུ་བར་མི་འོས་པས་བཅར་གྱིན་སྣང་ངོ་ཟེར་ཏེ་དཔེར་བརྗོད་ངོ་མ་དེ་རེད། འདི་དེ། བཅར་གྱིན་སྣང་ངོ་། བཅར་བཞིན་པའོ། བཀྲིན་འདུག་བཀྲི་བཞིན་པའོ་ལྟ་བུ་སྔར་སྨོས་པའི་བདག་སྒྲའི་བྱེད་ཚིག་དེ་རྣམས་ཉིད་བརྗོད་དུས་ཚིག་གྲོགས་ཀྱི་ཁྱད་པར་དུ་ཁྱད་པར་བརྗོད་པར་བྱའོ་ཟེར། བྱས་ཙང་བཅར་བ་པོ་དང་ཁོ་དང་བཅར་བར་བྱེད་དང་། གཟུང་བར་བྱ་དང་། དེ་ཚང་མ་ལོ། བཅར་བར་བྱེད་ཀྱི་ཤེས་མཚུངས་དེ་ལ། བཅར་བར་བྱ་ཡོད་རེད། གཟུང་བར་བྱ་གི་ཤེས་མཚུངས་དེ་ལ་འཛིན་པར་བྱེད་ཡོད་རེད། ཡིན་ན་ཡང་། བཅར་གྱིན་འདུག་བཅར་བཞིན་པའོ། བཀྲིན་འདུག་བཀྲི་བཞིན་པའོ་ལབ་པའི་སྐབས་སུ། ཚིག་གྲོགས་མེད་པ་སོང་ཙང་། སྟོབས་མཚུངས་བཞག་ཡ་རག་གི་མི་འདུག་བྱས་ཙང་དངོས་སུ་འབྲེལ་བ་ཡིན་ན་ཡང་། ད་ལྟ་བ་ཡིན་ན་ཡང་། ཨ་ནི། བདག་རེད་ལབ་ཐུབ་ཀྱི་མི་འདུག་གསུང་དགོས། ད་ཡིན་ན་འགྲེལ་པ་ཕྱི་མ་ཕྱི་མ་དེ་ཚོ་ཁ་སང་ང་ཚོ་ཞུས་ཡིན་པ། ཨ་ནི་བཅར་བཞིན་པ་ཟེར་མཁན་འདི་ལ་བཅར་བར་འགྱུར་ལབ་ཡིན་ན་ཤེས་མཚུངས་འདྲ་བོ་བསམ་བཏང་ན་ཡང་ཤེས་མཚུངས་ཡོད་པ་ཆགས་ཀྱི་རེད་ཟེར། ད་ག་འདྲ་རང་ལུགས་ལ་ཨ་ནི་བཅར་བཞིན་པ་དང་བཅར་གྱིན་འདུག་དང་བཅར་བར་བྱེད་དང་འདི་ཚོ་ཁྱད་པར་ཡོད་རེད། གང་ཡིན་ཟེར་ན་བཅར་གྱིན་དང་བཅར་བཞིན་ཟེར་མཁན་འདི་ལ་ལྡོག་ཕྱོགས་ཀྱི་གཞན་མི་འདུག་ཟེར། དེ་འདྲ་ཡིན་པ་སོང་ཙང་བདག་ཆགས་ཀྱི་མ་རེད། ཁ་ཚ་བདག་ཆགས་ཀྱི་མ་རེད། ད་ལྟ་བ་རྐྱང་པ་ཆགས་ཀྱི་རེད། བཅར་བར་བྱེད་ཟེར་མཁན་འདི་བཅར་བར་འགྱུར། ཁ་ཚ་བཅར་བར་བྱ་ཟེར་མཁན་ཡོད་པ་སོང་ཙང་། འཛིན་པར་བྱེད་ཟེར་མཁན་འདི་གཟུང་བར་བྱ་ཟེར་མཁན་འདི་ཡོད་པ་སོང་ཙང་ལྡོག་ཕྱོགས་བཞག་ཡོད་པ་སོང་ཙང་བདག་གཞན་ལབ་ཀྱི་རེད་ཟེར། བྱས་ཙང་འགྲེལ་ཆེན་གྱིས་ག་རེ་གསུང་དགོས་རེད་ཟེར་ན། བདག་གཞན་གྱི་དབྱེ་བ་ཕྱེ་བའི་སྐབས་སུ་དང་པོ་དེ་ལ་ཨ་ནི་བྱ་ཚིག་ཡིན་དགོས་རེད། དེ་ཡང་དངོས་སུ་འབྲེལ་བ་ཡིན་དགོས་རེད། དེ་ཡང་བདག་དེ་ད་ལྟ་བ་དང་གཞན་དེ་མ་འོངས་པ་ཡིན་དགོས་རེད། བྱས་ཙང་ད་ལྟ་བ་དང་མ་འོངས་པ་གཉིས་ཀ་ལ་ཕན་ཚུན་སྟོབས་མཚུངས་བཞག་ཡ་དགོས་རེད། ཤེས་མཚུངས་མེད་པ་ཡིན་ན་འགྲིག་གི་མི་འདུག་ཟེར། འགྲེལ་ཆེན་དངོས་སུ་ག་རེ་བཀོད་ཡོད་རེད་ཟེར་ན། ཤེས་མཚུངས་བཞག་ན་མི་འགྲིག་པའི་དཔེར་བརྗོད་ལ་བཅར་གྱིན་སྣང་ངོ་། བཅར་བཞིན་པའོ་ཟེར། དོན་གྱི་བསམ་བཏང་པ་ཡིན་ན་དཀའ་གནད་གསལ་བའི་མེ་ལོང་གསུངས་པ་ནང་བཞིན་འགྲོ་བ་པོ་དང་འདི་ཚོ་ད་མ་ལབ་ནས་ཁག་པོ་ཞེ་པོ་ཞིག་ཡིན་ན་འདི་ལྡོག་ཕྱོགས་ཀྱི་བྱ་ཡ་མེད་པ་སོང་ཙང་ད་ལྟ་འདི་ཁུངས་ན་ཤེས་མཚུངས་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་མཚན་ཉིད་པ་མ་རེད་ལབ་པ་ཡིན་ན་ཏག་ཏག་འགྲིག་ཡོད་རེད་དྲན་གྱི་འདུག་ད་དེའི་རྗེས་ལ་ག་རེ་ཟེར་ན། ཨ་ནི་སྔོན་འཇུག་བྱེད་འགྲོ་དགོས་རེད། གསུམ་པ་སྔོན་འཇུག་མོ་ཡིག་དགོས་པ་གང་གི་ཆེད་དུ་འཇུག་པ་ནི་ཟེར། མོ་ནི་བདག་དང་མ་འོངས་ཕྱིར་ཟེར། རྩ་བ་ཁོ་ན་མི་འདྲ་མང་པོ་ཡོད་ཟེར་བ། ཁ་ཤས་ཀྱིས་མོ་ནི་བདག་དང་མ་འོངས་ཕྱིར་གསུངས་པ་འདི་འདྲ་ཡོད་རེད། ཡིན་ནའི་འགྲེལ་ཆེན་གྱི་རྩ་བ་ནང་ལ། ཨ་ནི་སྔོན་འཇུག་མོ་འ་ཡིག་དེས་དངོས་པོ་བདག་ལ་འགྲོ་གི་རེད། དེ་ནས་བདག་མ་ཡིན་གྱི་ད་ལྟ་བ་ལ་འགྲོ་གི་རེད། གཞན་མ་ཡིན་གྱི་མ་འོངས་པ་ལ་འགྲོ་གི་རེད་ཟེར། བྱས་ཙང་མ་འོངས་པ་ཡིན་ན་གཞན་ཡིན་པས་ཁྱབ་ཀྱི་མ་རེད། གཞན་ཡིན་ན་མ་འོངས་པའི་ཚུར་ཁྱབ་ཀྱི་རེད། ད་ལྟ་བ་ཡིན་ན་བདག་ཡིན་པས་ཁྱབ་ཀྱི་མ་རེད། བདག་ཡིན་ན་ད་ལྟ་བ་ཡིན་པས་ཚུར་ཁྱབ་ཀྱི་རེད། འོ་དེ་དགོངས་པ་ལ་ངེས་དགོས་རེད། ཞེས་པས་བསྟན་ཏེ་ཟེར། སྔོན་འཇུག་གི་མོ་འ་ཡིག་ནི་ཟེར། དངོས་པོ་བདག་དང་དུས་ད་ལྟ་བ་དང་མ་འོངས་པ་དག་གྲུབ་པའི་ཕྱིར་འཇུག་གོ་ཟེར། ད་ཡང་ད་གིན་ནང་བཞིན་རིགས་པ་གཅིག་པ་གཅིག་རྐྱང་རེད། དེ་ལ་བདག་བྱེད་པ་པོ་ལ་འཇུག་པའི་དཔེར་བརྗོད་ནི་ཟེར། ཨ་ནི་སྐུད་པ་འཁེལ་བ་པོ་ཟེར། བྱས་ན་སྔོན་འཇུག་མོ་འ་ཡིག་བྱས། ཨ་ནི་མིང་གཞི་འཁལ་བྱས། བདག་ལ་འཇུག་པའི་དཔེར་བརྗོད་འཁེལ་བ་པོ། ད་དེ་ནས་ས་བཅད་ཟེར་ནས་མི་འདུག་འབྲུ་བཤད་གཉིས་པ་དེ་ལྟར་ན། ཡང་སྔོན་འཇུག་མིང་གཞི་བྱས་ས་རེད། མིང་གཞི་ག་ལ་མོ་འ་ཡིག་བདག་ལ་འགྲོ་བའི་དཔེར་བརྗོད། ད་དེ་ནས་གསུམ་པ་ལ་ད་འབྲུ་བཤད་གསུམ་པ། ཨ་ནི་མིང་གཞི་འ། དགོངས་དག་མིང་གཞི་འཆ། སྔོན་འཇུག་མོ་འ་ཡིག་བདག་ལ་འགྲོ་བའི་དཔེར་བརྗོད། འཆོས་འཆད་འཆེད་འཆད་པ་པོ། ད་དེ་ནས་ས་བཅད་གསར་པ་དེ་ག་རེ་ཟེར་ན། ཨ་ནི་མིང་གཞི་བྱ། སྔོན་འཇུག་འ། བདག་ལ་འགྲོ་བའི་དཔེར་བརྗོད། བློའམ་ཚད་ཀྱིས་འཇལ་བ་པོ་ཟེར། ད་དེ་ནས་འབྲུ་བཤད་གསར་པ་ཅིག་གཟིགས་དང་། ལྔ་པ་དེ་རེད། སྒྲ་ལ་མཐའ་པ་པོ་ཟེར། མིང་གཞི་མཐའ། སྔོན་འཇུག་མོ་འ་ཡིག་དག་འགྲོ་བར་བརྗོད། དེ་ནས་འབྲུ་ཤད་དྲུག་པ་དེ། སྐྱོ་མ་དག་པ་པོ། མིང་གཞི་ད། སྔོན་འཇུག་མོ་འ་ཡིག་དག་འགྲོ་བར་བརྗོད། དེ་ནས་མར་ཡོང་བྱས། དེ་ནས་འབྲུ་ཤད་གསར་པ་དེ་བདུན་པ་དེ་རེད། ཨ་ནི། མིང་གཞི་ཕ། སྔོན་འཇུག་མོ་འ་ཡིག་དག་འགྲོ་བར་བརྗོད། ཕྱིར་འབུལ་བ་པོ། དེ་ནས་མར་ཡོང་བྱས། ཡང་འབྲུ་ཤད་གསར་པ་བརྒྱད་པ་དེ་རེད། མིང་གཞི་བ། སྔོན་འཇུག་མོ་འ་ཡིག་དག་འགྲོ་བར་བརྗོད། ལས་ལ་འབད་པ་པོ་ཟེར། ད་དེ་ནས་མར་ཡོང་བྱས། ཨ་ནི། ཕྱག་འཚལ་བ་པོ་ཟེར་མཁན་འདི་འབྲུ་ཤད་དགུ་པ་དེ་རེད། དགུ་པ་དེ་བྱས། མིང་གཞི་ཚ། སྔོན་འཇུག་མོ་འ་ཡིག་དག་འགྲོ་བར་བརྗོད། ཕྱག་འཚལ་བ་པོ་ཟེར། ད་དེ་ནས་མར་ཡོང་བྱས། འབྲུ་ཤད་ཡང་10་པ་དེ། མིང་གཞི་ཛ། ཨ་ནི་སྔོན་འཇུག་མོ་འ་ཡིག་དག་འགྲོ་བར་བརྗོད། དངོས་པོ་འཛིན་པ་པོ་ཟེར། ད་10་མ་གཏོགས་འགྲོ་གི་ས་མ་རེད། དེང་སང་མོ་ཡིག་འདི། མོ་ཡིག་འདི་10་རེད་ཏག་ཏག་གྲངས་ཀ་བརྒྱབ་ན་འགྲིག་རོ། ཀ་པ་ཀ་པ་ང་མ་ཉ་མོ་ཡི་འ་ནི་ག་ཇ་ད་བ་ཛ་ག་ཆ་ད་བ་ཚ། ཏག་ཏག་རེད་ད་10། ད་གོ་བདེ་འདི་ཀློག་པས་ན་10་པ་དེ། དངོས་པོ་འཛིན་པ་པོ་འཛིན་བྱེད། རེད་བ། བྱེད་པ་པོ་གཙོ་བོ་དེ་འཛིན་པ་པོ་རེད། བྱེད་པ་པོ་ཕལ་པ་དེ་འཛིན་བྱེད་རེད། གཉིས་ཀ་བདག་རེད། གཉིས་ཀ་ད་ལྟ་བ་རེད། གཉིས་ཀ་བདག་རེད་ཟེར། སྣོད་དུ་འཛུད་པ་པོ་འཛུད་བྱེད། གཙང་། འཛུགས་པ་པོ་འཛུགས་བྱེད། ཁུང་དུ་འཛུལ་བ་པོ་འཛུལ་བྱེད། སྣོད་མཛེས་པ་པོ་མཛེས་བྱེད། གྱེན་དུ་འཛེགས་པ་པོ་འཛེག་བྱེད་ལ་སོགས་རྒྱ་ཆེར་ཤེས་པར་བྱའོ་ཟེར། དེ་ལྟར་བཀོད་པ་རྣམས་ནི་གོང་སྨོས་ལྟར་གང་ཞིག་ལས་སམ་བྱ་བ་དེ་ལས་ངེས་པར་ཐ་དད་པར་གྱུར་པའི་བདག་བྱེད་པ་པོའི་ཚིག་སྟེ་ཟེར། དངོས་སུ་འབྲེལ་བ་རྐྱང་རྐྱང་ཡིན་ཟེར། འདི་དོན་གྱི་དཔེར་བརྗོད་དངོས་ཡིན་ལ། བདག་གཞན་དུས་གསུམ་བཤད་པའི་སྐབས་སུ་གཙོ་བོ་བྱ་ཚིག་བཤད་དགོས་ཀྱི་རེད། བྱ་ཚིག་ནང་ནས་དངོས་སུ་འབྲེལ་བའམ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་བྱ་བྱེད་ཐ་དད་པ་རྐྱང་རྐྱང་བཤད་དགོས་ཀྱི་ཡོད་རེད་ཟེར། དེ་སྐབས་དེ་བསྟན་རེད་ཟེར། དེའི་ཞར་ལ་བྱ་ཚིག་བཤད་དགོས་ཀྱི་ཡོད་པ་སོང་ཙང་དངོས་སུ་མ་འབྲེལ་བའི་དེ་ཚོ་ཡང་ཞུ་གི་ཡོད་རེད་ཟེར། ཞར་ལས། གང་ཞིག་ལས་སམ་བྱ་རྒྱུ་དེ་ཐ་མི་དད་པར་སྣང་བའི་བྱེད་པ་པོའི་ཚིག་རྣམས་ཀྱང་ཕལ་ཆེར་ཕུལ་ཅན་དུ་ཤེས་དགོས་ཏེ། དཔེར་ན། སྟན་ལ་འཁར་བ་པོ་འཁར་བྱེད། ངག་འཁུན་པ་པོ་འཁུན་བྱེད། གདན་ལ་འཁོད་པ་པོ་འཁོད་བྱེད། འཁོར་བར་འཁོར་བ་པོ་འཁོར་བྱེད། ལུས་འཁོར་བ་པོ་ལུས་འཁྱར་བ་པོ་འཁྱར་བྱེད། ཡུལ་དུ་འཁྱམ་པ་པོ་འཁྱམ་བྱེད། གཡས་སུ་འཁྱིལ་བ་པོ་འཁྱིལ་བྱེད། མྱུར་དུ་འཁྱུག་པ་པོ་འཁྱུག་བྱེད་ཟེར། ད་ངེས་པར་དུ་ཡོད་མ་རེད་ཟེར། གང་ཚེ་སྔོན་འཇུག་ལྔ་འདི། ཨ་ནི་དངོས་སུ་མ་འབྲེལ་བ་ལ་འགྲོ་གི་ཡོད་མ་རེད། ད་ལབ་ཐུབ་མ་རེད་ཟེར། ནས་མང་ཆེ་བ་ཅིག་དངོས་སུ་མ་འབྲེལ་བའི་ཚིག་ཡིན་ན། ཨ་ནི་སྔོན་འཇུག་འ་རྐྱང་རྐྱང་རེད་ཤག་ཟེར། དེ་ཡིན་པ་སོང་ཙང་། འདས་པའི་ཕོ་བ་ཡིག་དང་མ་ནིང་ག་ད་གཉིས་བཤད་པའི་སྐབས་སུ་དངོས་སུ་མ་འབྲེལ་བ་དེ་གསུངས་མི་འདུག་ཨ། རེ་ཟུང་ཡོད་ཆོག་གི་རེད་ཟེར། མོ་འ་ཡིག་བཤད་པའི་སྐབས་སུ། ཨ་ནི། མོ་འ་ཡིག་བཤད་པའི་སྐབས་སུ་དངོས་སུ་མ་འབྲེལ་བའི་ཚིག་མང་པོ་ཞིག་ཐོན་ཡོད་དེ་མ་བང་བྲིས་པ། འདི་ཅིག་བྱས། ད་དེ་ནས་དོ་སྣང་གནང་དགོས་ཡ་གཅིག་ག་རེ་ཟེར་ན། ད་ངེད་ཀྱིས་ཕོ་ནི་འདས་དང་གཞན་སྒྲུབ་བྱེད་ལབ་བྱ་ཚིག་370་ངོ་སྤྲོད་བྱས་སོ། དེ་ག་རེད། ཕལ་ཆེར་ང་ནོར་མེད་ན། ཏག་ཏག་རེད། ནོར་ཡོད་མ་རེད། གཞན་ཡོད་མཁན་རྐྱང་རྐྱང་རེད་བ། རེད། དེ་ཡིན་པ་ཚང་མ་ལོ་ལ་ཨ་ནི་དངོས་སུ་འབྲེལ་བ་རྐྱང་རྐྱང་རེད་དོ། ད་དེ་ནས་མ། སྔོན་འཇུག་མོ་འ་ཡིག་ཡོད་ཟེར་བ། འདི་གི་དེ་ཡང་སྤྱི་དོན་འདི་ག་ད་དུང་སྣོན་པ་རྒྱག་ཡིན་གྱི་རེད། གང་ཟེར་ན། ཕོ་ནི་འདས་དང་གཞན་སྒྲུབ་བྱེད་ལབ་པའི་སྐབས་སུ། ཨ་ནི། གཞན་གྱི་དཔེར་བརྗོད་བྲིས་ཚར་བའི་སྐབས་སུ་རྗེས་མ་ཨ་ནི་ད་ལྟ་བ་ལས་སོང་ནས་ཁོ་བྱ་ཚིག་ལོགས་ཀ་གས་མ་རེད་བ། བྱ་ཚིག་རང་འཇགས་རེད་དེ་རེད་བ། ཁོ་ས་བཅད་མི་འདྲ་མི་འདྲ་མི་འདྲ་བཞག་དེ་རེད་བ། ཡིན་ནའི་ད་ལྟ་དེ་བྱ་ཚིག་ཁོ་རང་མི་འདྲ་ཆགས་སོང་། བྱས་ཙང་ས་བཅད་དེ་ནི་370་ག་ལ་འདི་སྣོན་པ་རྒྱག་ཡོད་ཀྱི་རེད། དེ་མ་ཡིན་པའི་བྱ་ཚིག་མང་པོ་པ་རུ་དུ་ཕྱིན་ས་རེད། ནི་370་སོ་ལིཌ་ཡོད་ད། ད་དཔེར་ན་འདི་ནང་ན་ད་འཁུན་པ་པོ་ཟེར་མཁན་འདྲ་བོ་དང་འགྱིང་བ་པོ་ཟེར་མཁན་འདི་ཚང་མ་ལ་ཡང་སྣོན་པ་རྒྱག་ཡོད་ཀྱི་རེད། ཞིབ་ཚགས་པོ་བྱས་པ་ཡིན་ན། ད་གཟིགས་དང་། སྔོན་འཇུག་མོ་འ་ཡིག་འདི་ཡིན་ཟེར། ཨ་ནི། གཙོ་བོ་10་འདི་བཤད་ཚར་བ་རེད། ད་ཞར་ལ་དངོས་སུ་མ་འབྲེལ་བའི་ཚིག་ག་ཚོད་འདུག་ཟེར་ན། གཅིག་བྱས། དང་པོ་དེ་ལ་མིང་གཞི་ཁ། དེ་ནས་མིང་གཞི་ག། འགྱིང་བ་པོ་འགྱིང་བྱེད། དེ་ནས་འབྲུ་ཤད་གསར་པ་གསུམ་པ། འཆག་སར་འཆག་པ་པོ་འཆག་བྱེད། དེ་ནས་མྱ་ངན་འདའ་བ་པོ་འདའ་བྱེད། བཞི་པ་དེ་བྱས། གནས་ལ་འཕགས་པ་པོ་འཕགས་བྱེད། ལྔ་པ་བྱས། བ། སར་འབབ་པ་པོ་འབབ་བྱེད། དྲུག་པ་བྱས། བདུན་པ་འདི། འཛུལ་བ་པོ་འཛུལ་བྱེད། བཞིན་འཛུམ་པ་པོ་འཛུམ་བྱེད་ལ་སོགས་པའོ་ཟེར། ད་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན། དེ་ལ་ང་རང་གི་བསམ་བློ་ནང་ལ་དེ་མ་བདེ་བ་ཅིག་ག་རེ་ཡོད་རེད་ཟེར་ན། ད་འདི་རེད།